དེ་ལྟར་བློ་ལུས་ངག་ཡིད་གསུམ་སྙིང་ཐག་པ་ནས་དད་པ་མོས་གུས་རྩེ་གཅིག་བཞིན་ཚིག་བདུན་གསུངས་ཏེ་འདོན་ན་དེ་བྱིན་རླབས་ཆེན་པོ་ཡོད། གསོལ་བ་རྩེ་གཅིག་བཏབ་བྱས་ན་ལས་དང་ཉོན་མོངས་པའི་སྒྲིབ་པ་དག་ནས་འབྲས་བུ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་པའི་རྩ་བ་འདྲ་བོ་ཅིག་རེད་གི་རེད། གཞན་དག་གཟུགས་པོ་ཐམས་ཅད་ཀན་སར་དེ་འདྲའི་ཐུན་མོང་ན་དཀའ་ངལ་ཆེན་པོ་རེད་འོང་དུས་དེ་དང་སྨན་འདྲ་གི་གང་ཡང་བྱེད་ཀྱི་མེད་འོང་དུས། ཐ་མ་འདྲ་དེ་ཧུ་འདྲ་ཐུག་ནས་ཚིག་བདུན་གསུངས་ཏེ་རྩེ་གཅིག་ཏུ་འདོན། སྙིང་ཐག་པ་ནས་འདོན། དེ་འདྲ་མི་གཉིས་རེ་གསུམ་རེ་སོང་ཐབས་མཚམས་མེད་བྱས་ཚར་དུས་ནད་ཐམས་ཅད་དྲག་འགྲོ་གི་འདུག་ཆོས་སྒྲུབ་ཡ་དེ་ལས་དཀའ་ངལ་བརྒྱབ་པའི་སྙིང་ཐག་པ་ནས་བསམ་བློ་གཏོང་ལས་དགོས་རེད་མ་གཏོགས་ཁ་གསབ་ཅིག་འདོན་དུས་ནུས་པ་ཞིག་ཐོན་གི་མ་རེད། ང་ཚོས་ཚེ་རབས་ཐོག་མ་མེད་པ་ནས་མི་དགེ་བ་ལས་ངན་པ་བསགས་བཞག་ལས་ཤ་སྟག་རེད། དེ་ཡིན་དུས་ཏོག་ཙམ་ཅིག་གིས་ལས་སྒྲིབ་དག་གི་མ་རེད་བ། དེ་ཡིན་དུས་ཆོས་སྒྲུབ་པའི་དུས་སུ་སྙིང་ཐག་པ་ནས་བློ་ནས་རྣམ་རྟོག་ཐམས་ཅད་བེད་སྤྱོད་བྱས་ནས་བརྟན་པོ་བྱས། དེ་འདྲའི་ཆོས་དེ་ཉིན་མཚན་བྱས་ལས་སྒྲུབ་ཀྱི་ཡིན་ན་དེ་འབྲས་བུ་ཅིག་སྨིན་གྱི་ཡོད་རེད། འདོན་ན་སངས་རྒྱས་བདུན་ཕྲག་གཅིག་གི་ནང་ཐོབ་ཐུབ་ཀྱི་རེད་གསུངས་རེད། ཞག་པོ་བདུན་གཅིག་ལས་སེམས་རྣམ་རྟོག་གཅིག་འདྲ་མི་འདྲ་མ་ཤར་བ་ཅིག་བྱས་ལས་རིག་པ་རྩེ་གཅིག་ཏུ་གཏད་ནས་གསོལ་བ་བཏབ་ན་དེ་ནས་འགྲུབ་ཀྱི་ཡོད་ས་རེད། ཡིན་ན་ཡང་ང་རང་ཚོ་སེམས་རྩེ་གཅིག་ཏུ་གནས་རྣམ་རྟོག་མི་འཕྲོ་བ་འདུག་ཡ་དེ་དཔེ་དཀའ་ལས་འདུག་ག་ཚད་ཀྱི་ང་ཚོས་འདྲ་མི་འདྲ་དྲན་འདུག་ནའོ་རྣམ་རྟོག་བཀག་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དེ་ལས་མི་དགེ་བ་ཤ་སྟག་ཅིག་རེད་མི་བདེ་བ་གང་ཡང་ཐོབ་ཀྱི་མ་རེད། ཡིན་ན་ག་དུས་ཡིན་ནའང་རྣམ་རྟོག་མང་པོ་སྤྲོ་མ་འདུག་ཡིད་ཀྱི་རྒྱལ་སྲིད་སྐྱོང་མ་འདུག་སེམས་དད་པ་རྩེ་གཅིག་གིས་ག་ཚད་ཡིན་ན་བསྡུ་ཐུབ་པ་ཅིག་འདི་ཡག་འདུག་འདི་མི་ཡག་འདུག་འདི་གཅིག་རེད་གཉིས་མ་རེད། དོན་དག་མེད་དུ་དྲན་ནས་སྡོད་ཀྱི་མི་རེད། དེ་གི་གནོད་བྱེད་ཡ་ཅིག་རེད་མ་གཏོགས་ཕན་ཐོགས་ཡ་ཅིག་ཡོད་མ་རེད། སེམས་པ་ག་དུས་ཡིན་ནའང་མང་པོ་སྤྲོ་མ་འདུག་ལས། དེ་ནས་གུ་རུ་རིན་པོ་ཆེ་ལ་སྙིང་ཐག་པ་ནས་གསོལ་བ་བཏབ། དེ་ནས་དགྲ་རོགས་དགྲ་གདོང་ཐམས་ཅད་ཀྱིས་དེ། དེ་ནས་བྷནྡྷ་གུ་རུ་ཚིག་བདུན་གསུངས་ཏེ་ལ་སོགས་པ་དེ་རྣམས་ཀྱི་དགྲ་ཡིན་བསམ་པ་ཞིག་འོ་དེ་འདྲ་ཞིག་བློ་ལུས་ངག་ཡིད་གསུམ་གྱི་སྒོ་ནས་སྙིང་ཐག་པ་ནས་དད་པ་མོས་གུས་གུ་རུ་རིན་པོ་ཆེ་གིས་རང་གི་བློ་ལུས་ངག་ཡིད་གསུམ་འཕྲོག་འགྲོ་བ་འདྲ་བོ་ཅིག་ལ་ཕར་གསོལ་བ་བཏབ། སྙིང་ཐག་པ་ནས་དེ་འདྲ་ཞིག་གསོལ་འདོན་འདོན་ཡོད་དུས་སུ་ངག་རྟ་བྱེད་ཡ་དང་དེ་རྣམས་དང་ནི་གདོང་སྙན་པོ་སྐད་བཀྱག་ནས་དེ་ནས་གསོལ་བ་ཕུར་ཚུགས་སུ་འདེབས་ཀྱི་རེད། ཁྱེད་རང་ཚོ་གྲོང་ཁྱེར་ནས་འདུག་འདུག་དུས། དེ་འདྲའི་འཛམ་གླིང་སྐད་གྲགས་རྒྱབ་བསྡད་དུས་མི་ཚོ་སྨྱོན་པ་རེད་ཟེར་འོང་གི་རེད་བ། དེ་འདི་ན་ས་སྟོང་རེད། དེ་ནི་སྙིང་ཐག་པ་ནས་གསོལ་བ་དེ་སྦྱར་འགྲོ་བ་ཙམ་གྱིས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ལ་དད་པ་མོས་གུས་ཀྱིས་འདོན། སེམས་ནང་འདྲ་མི་འདྲ་མང་པོ་དྲན་མ་འདུག་ལ་གསོལ་བ་རྩེ་གཅིག་བཏབ་ལ་འདོན། སེམས་ནང་དྲན་རྒྱུ་མང་པོ་ཡོད་ན་ཆོས་འགྲུབ་གི་མ་རེད། རྣམ་རྟོག་ཐམས་ཅད་རྦད་ཀྱིས་བཅད་ལས་དེ་ཁོ་རང་དད་པ་མོས་གུས་རྩེ་གཅིག་གིས་ནི་ག་དུས་ཡིན་ན་ཆོས་ག་རེ་ཡིན་ན་དེ་ཉམས་སུ་ལེན་དགོས་རེད། རང་གི་སེམས་ལ་བརྟག་དཔྱད་བྱེད་དུས་ག་རེ་དྲན་གྱི་འདུག་ག་རེ་བྱེད་རང་གིས་རང་ཧ་གོ་གི་རེད། དེ་ལྐོག་གྱུར་མ་རེད། རང་གིས་རང་ཧ་གོ་གི་རེད། དེ་ཡིན་དུས་དེ་རྣམ་རྟོག་སྤྲོས་པ་རྦད་ཀྱིས་བཅད་ལས་བསམ་བློ་གཏོང་ལས་ན། ཆོས་ཡང་དག་པར་འགྲུབ་ཀྱི་འདུག་དང་མི་འདུག་རང་གི་སེམས་ལ་བརྟག་དཔྱད་བྱེད་དུས་ཧ་གོ་གི་རེད། ཆོས་ལ་ནུས་པ་འདུག་དང་མི་འདུག་བླ་མ་ལ་ནུས་པ་འདུག་དང་མི་འདུག་བསམ་བློ་གཏོང་དུ་དགོས་མ་རེད། རང་གི་སེམས་ལ་བརྟག་དཔྱད་བྱེད། ང་ཚོའི་ཚེ་རབས་ཐོག་མ་མེད་པ་ནས་ད་ཀྱི་བར་དུ་རྣམ་རྟོག་མང་པོ་ཞིག་འཕྲོས་ནས་དེ་གི་འདྲེ་ཆགས་སྡང་རྨོངས་གསུམ་རང་ཤུགས་ཀྱིས་མང་པོ་ཞིག་འཁོར། དེའི་རྐྱེན་དེ་གིས་ང་ཚོ་འཁོར་བ་ནས་འཁོར་འདུག་ཡོད་རེད། ཆོས་སྒྲུབ་པའི་གནས་སྐབས་སུ་བློ་བཟང་དྲག་པོ་དབལ་གྱི་རྗེ་ཁྱད་པར་དུ་དེ་ཉམས་ལེན་དེ་ནང་གི་སྐབས་སུ་སེམས་རྩེ་གཅིག་ཏུ་ད་ལས་གནས་ཐུབ་པ་ཅིག་གལ་ཆེ་ཤོས་དེ་རེད། ཅི་བསམ་འདི་བསམ་མེད་པ་ཞིག་འདུག་འདུག་ཡོད་མ་རེད། རྣམ་རྟོག་དབལ་གྱི་རྗེ་ལས་རང་ཤུགས་ཀྱིས་ཁོ་རང་རང་ལས་ཡོད་པའི་ཡེ་ཤེས་དེ་ཡི་ངང་ནས་བཞག་དགོས་རེད། རྣམ་རྟོག་མ་འཕྲོ་ཞིག་གིས་ནི་དེའི་ངང་ནས་བཞག་དགོས་རེད། རང་ཤུགས་ཀྱིས་བཞག་བཞག་ན་དེའི་ངང་ནས་ཁོ་རང་རང་ལ་ཡོད་པའི་ཡེ་ཤེས་ཀྱི་སྒོ་ནས་ད་ལས་གནས་ཀྱི་རེད། ཕྱི་ལོགས་ནས་ཕར་ཉུག་ལྟ་འགྲོ་ཉུག་འགྲོ་དགོས་ཡ་ཅན་མ་རེད། རང་གི་སེམས་ལ་མར་ལྷོད་ཅིག་བཞག་ཤོག་དེ་ནི་དབང་བཞི་ལེན་པ་རེད་པ། དབང་བཞི་ལེན་པ་ནི་རང་གི་སྤྱི་བོ་ནས་གུ་རུ་རིན་པོ་ཆེ་དང་རྩ་བའི་བླ་མ་དབྱེར་མ་མཆིས་པ་བཞུགས་ཡོད་པ་དེ་ཉིད་ཀྱིས་དེ་ནས་སྤྱི་བོ། མགྲིན་པ། སྙིང་ག་དེ་ནས་ལྟེ་བ་དང་གསང་གནས་ལ་སོགས་པ་རྣམས་ནས་དེ་ནས་དབང་རེ་རེ་བཞིན་དུ་དབང་ལེན་གྱི་ཡོད་རེད། དང་པོ་བུམ་དབང་དེ་ ལ་མི་སྤྱི་བོ་ནས་འོད་ཟེར་དཀར་པོ་འཕྲོས། རང་གི་དཔྲལ་བར་ཐིམ། དེ་ལུས་ཀྱི་སྒྲིབ་པ་ཐམས་ཅད་དག། དེ་ནས་བུམ་པ་སྐུ་ཡི་དབང་ཐོབ་སོང་གསུངས་ཏེ། བུམ་དབང་ཐོབ་པ་དེ་རེད། དེ་ནས་གསུང་ལས་འོད་ཟེར་དམར་པོ་འཕྲོས། རང་གི་མགྲིན་པར་ཐིམ། ཐོག་མེད་ནས་བསགས་པའི་ངག་གི་སྡིག་སྒྲིབ་ཐམས་ཅད་དག། གསང་བ་གསུང་གི་དབང་ཐོབ་ཞིག་གསུངས་ནས། འདི་ཡི་བསམ་མནོ་གཏོང་ཡས་དེ་རེད། དེ་ཐུགས་ཀ་ནས་འོད་ཟེར་མཐིང་ག་འཕྲོས། པུ་རི་དེ་བ་གན་རང་གི་སྙིང་ག་ཐིམ། དེ་ནས་རང་གི་ཡིད་ཀྱི་སྒྲིབ་པ་ཐམས་ཅད་དག། འོ་དེ་ནས་ཆོས་སྐུའི་ས་བོན་ཐེབས་སོང་བསམ་པ་དང་། སླར་ཡང་བླ་མའི་གནས་ལྔ་ལས་འོད་ཟེར་དཀར་དམར་མཐིང་སེར་ལྗང་གུ་སོགས་འཕྲོས། རང་གི་གནས་ལྔར་ཐིམ། རང་གི་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་ལྔ་ལ་ཐིམ་ནས་དེ་ཟག་པ་ཆ་མཉམ་གྱི་སྒྲིབ་པ་ཐམས་ཅད་དག། ཡོན་ཏན་དང་ཕྲིན་ལས་ཀྱི་ཚིག་དབང་རིན་པོ་ཆེ་ཐོབ་སོང་གསུངས། དེ་དབང་གིས་ལེན་པ་དེ་རེད། གསང་སྔགས་ཀྱི་ཆོས་བྱིན་རླབས་ནུས་པ་རང་གི་རྒྱུད་ལ་ཐོབ་པར་བྱེད་པ་ལ་གཙོ་བོ་དེ་དབང་དེ་གལ་ཆེ་བ་རེད། གསང་སྔགས་དབང་ལ་མ་བརྟེན་ན་དེ་ནི་ནུས་པ་མི་ཐོན་པ་འདྲ་གི་རེད། དབང་ཆེན་པོ་ཐམས་ཅད་ཀྱི་དབང་བཞི་གཙོ་བོ་རེད་མ་གཏོགས་དེ་ནི་གཞན་དག་ཅི་ཡོད་མ་རེད། དེ་ནས་རང་གི་སྤྱི་བོ་རྩ་བའི་བླ་མ་ལས་དབང་བཞི་ལེན་ཚར་དུས་དབང་ཐམས་ཅད་དེ་ཡོད་ཐོབ་འགྲོ་གི་ཡོད། དབང་གི་གལ་ཆེ་བ་དེ་འདྲ་ཅིག་རེད། བྱེད་དུས་རང་གི་དད་པ་མོས་གུས་བྱས་བསམ་མནོ་གཏོང་། འོ་དེ་འདྲ་བྱས་ནས་སེམས་ཐག་འདྲ་པོ་བཅད་ནས་དེ་དབང་དེ་རྣམས་ཐམས་ཅད་ལེན་དགོས་ཀྱི་ཡོད་རེད། བླ་མ་དེ་དུས་གསུམ་སངས་རྒྱས་ཀུན་འདུས་ཀྱི་བདག་ཉིད་གུ་རུ་རིན་པོ་ཆེ་དེ་གསལ་བཏབ་ཡོད་རེད། དེ་ཡིན་དུས་བླ་མ་འོད་དུ་ཞུ་རང་ལས་མར་ཐིམ། བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་བསྲེ་ཡི་གནས་སྐབས། གུ་རུ་རིན་པོ་ཆེ་དང་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་ཀྱི་ཡོད་རེད། དེའི་ངང་ནས་དེ་མཉམ་འཇོག་བྱེད་རྒྱུ་དེ་རེད། འོ་རེད། འོ་དབང་གིས་ལེན་ཡ་རེད། འོ་ཡ་ད་ཁྱེད་རང་ཚོ་ལུས་རྣམ་སྣང་ཆོས་བདུན། ཁྱད་པར་དུ་ཕྱིའི་སྒལ་ཚིགས་དེ་མ་འགུལ་བ་ཞིག་བརྟན་པོ་ཞིག་བཞག་ན་དེ་ནི་ལུས་ཐམས་ཅད་རང་ཤུགས་ཀྱིས་དེ་རྣམ་སྣང་ཆོས་བདུན་གྱི་རྩེ་འོང་གི་རེད། སྒལ་ཚིགས་དེ་འགུལ་བསྡད་ན་དེ་ནི་བརྟན་པོ་འོང་རྒྱུ་ཡོད་མ་རེད། དེ་ནི་དཔེར་ན་རྒྱབ་ནས་གཡོ་བྱས་སོང་ན་དེ་ནི་ང་རྒྱལ་དང་ཞེ་སྡང་དེ་ཆེ་རུ་འགྲོ་གི་རེད། དེ་གཡོ་རྒྱུ་ཅིག་མ་རེད། རྒྱབ་ནས་གཡོ་མ་བྱས་སོང་། དེ་མདུན་ནས་འགུལ་བྱས་ན་ཉོན་མོངས་པ་འདོད་ཆགས་འདྲ་པོ་དེ་ན་ཤུགས་ཆེ་གི་རེད། དེ་མདུན་ནས་འགུལ་མ་བྱས་སོང་། དེ་སུ་གཡས་དང་གཡོན་དུ་ཟེར་ན་ང་རྒྱལ་དང་ནང་གཏི་མུག་ལ་སོགས་པ་དེ་ན་ཤུགས་ཆེ་གི་རེད། དེ་ན་མ་ཡོང་བ་བརྟན་པོ་བྱེད་ཡ་ལ་སྒལ་ཚིགས་དེ་བརྟན་པོ་བྱས་སོང་། འོ་ཡ་དེ་འདྲ་ཅིག་དང་།